ལགས་སོ། ད་དུས་རྒྱབ་ཆེ་ཆུང་ཟླ་བ་མགོན་པོ་དང་། དཀོན་མཆོག་སྲུང་བ་མཁས་པ་སྒྲོལ་སྟོན་རྒྱལ། རྫུ་འཕྲུལ་མངའ་བརྙེས་མི་བསྐྱོད་རྡོ་རྗེ་ལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ་ལོ་གསུངས་པ་བཞིན་དུ། ད་དེ་རིང་སྐབས་སུ་བབ་པ། ད་རྒྱ་གར་འཕགས་པའི་ཡུལ་དུ་དཔལ་དུས་ཀྱི་འཁོར་ལོའི་རྒྱུད་སྡེ་ཁྱད་པར་བ་འདི་དར་ཚུལ་ལས། ད་ར་ལུགས་དང་འབྲོ་ལུགས་གཉིས་ཡོད་པའི་ནང་གསེས་ཀྱི་གཉིས་པ་འབྲོ་ལུགས་རེད། དེས་ན་ད་འབྲོ་ལུགས་འདི་དུས་རྒྱབ་ཆེ་ཆུང་ཟླ་བ་མགོན་པོ་དང་གསུང་གི་ནང་ལྟར་དུ། ད་དུས་རྒྱབ་ཆེ་བ་ནས་རྒྱ་གར་འཕགས་པའི་ཡུལ་ལ་དཔལ་དུས་ཀྱི་འཁོར་ལོའི་རྒྱུད་སྡེ་ཁྱད་པར་བ་འདི་དར་རྒྱས་གོང་འཕེལ་དུ་བཏང་ཚུལ་གྱི་རྣམ་གཞག་དེ་རེད། དེས་ན་ད་གཉིས་པ་འབྲོ་ལུགས་ཟེར་གོ་ནོ་དེ། འབྲོ་ལུགས་འདི་ད་གོང་ནས་ཞུས་ནོ་ལྟར། འབྲོ་ལོ་ཙཱ་བ་ཤེས་རབ་གྲགས་པ་ཚང་རེད། དེའི་རྣམ་ཐར་ལོ་རྒྱུས་ཅིག་ཞུས་བཞག་ནི་རེད། དེས་ན་དེ་ལྟ་བུའི་ལུགས་ལ་དེ་ཟེར་གོ་ནོ་དེ། འདི་གཙོ་བོ་འབྲོ་ལུགས་འདི་སྤྱིར་བཏང་གི་རང་རེའི་བོད་ཁ་བ་གངས་རིའི་ལྗོངས་འདི། ཆོས་བརྒྱུད་གྲུབ་མཐའ་རིས་མེད་ལ་དཔལ་དུས་ཀྱི་འཁོར་ལོའི་རྒྱུད་སྡེ་འདི་ཡ་མཚན་གྱི་དར་རྒྱས་གོང་འཕེལ་སོང་ཡོད་ནི་རེད། དེའི་ནང་ནས་ད་དཔལ་ཇོ་ནང་བ་ཚང་མཚོན་རྒྱུ་ཡིན་ན། དཔལ་དུས་ཀྱི་འཁོར་ལོ་གི་འཆད་ཉན་སྒོམ་སྒྲུབ་ཀྱི་ཆ་ནས་བཤད་ན་ཧ་ཅང་གི་ད་ཅིག་བཀའ་བབས་ཀྱི་རྣམ་པ་ལྟ་བུ་གྱུར་བསྡད་ནོ་ཡ་མཚན་པ་གི་དེའི་དར་རྒྱས་གོང་འཕེལ་སོང་ཡོད་ནི་རེད། དེས་ན་ད་དཔལ་ཇོ་ནང་བ་ལ་མཚོན་རྒྱུ་ཡིན་ན་ར་ལུགས་དང་འབྲོ་ལུགས་གཉིས་སུ་ཕྱེ་འབྲོ་ལུགས་འདི་གཞིར་བཞག་སྟེ་དེ་ཡི་གསུང་གི་ཡོད་ནི་རེད། ད་རྒྱ་གར་འཕགས་པའི་ཡུལ་དུ་དར་ཚུལ་ཡིན་ན་དེ་རེད། རང་རེའི་བོད་ཁ་བ་གངས་རིའི་ལྗོངས་ལ་མཚོན་རྒྱུ་ཡིན་ན་དཔལ་དུས་ཀྱི་འཁོར་ལོའི་རྒྱུད་སྡེ་ཁྱད་པར་བ་འདི་དར་ཚུལ་འདི་གཙོ་བོ་འབྲོ་ལུགས་ཡིན་ད་དེ་ཡི་གསུང་གི་ཡོད་གི། དེས་ན་ད་རྗེ་བཙུན་ཆེན་པོ་རྗེ་བཙུན་ཏཱ་ར་ནཱ་ཐ་ཚང་གི་དུས་འཁོར་ཆོས་འབྱུང་ར་དེ་ཚོའི་ནང་ནས་གསུངས་ཚུལ་ཡིན་ན་ར། འདིའི་སྐབས་སུ་རྒྱ་བོད་དུ་དར་ལུགས་ལ་རྒྱ་གར་དུ་ལུགས་མང་བོ་དང་འབྲེལ་བའི་གཏམ་རྒྱུད་ཡོད་ཟེར། དེ་གི་བོད་དུ་ཡང་ཅི་ཇོ་ལོ་ཙཱ་བ་ཟླ་བའི་འོད་ཟེར་དང་། རྨ་དགེ་བའི་བློ་གྲོས། ཨ་ཞང་རྒྱ་གར་བརྩེགས། ཁྱུང་པོ་ཆོས་བརྩོན། ར་ཆོས་རབ། རྩ་མི་སངས་རྒྱས་གྲགས་སོགས་ཀྱི་ལུགས་ཤིན་ཏུ་མང་ཡང་མཆོག་ཏུ་གྱུར་པ་འབྲོ་ལུགས་སམ་གདམས་མགོན་ལུགས་ལྟར་བཤད་ན་ཟེར། ད་འདིའི་འབྲོ་ལུགས་འདི་གཙོ་བོ་དེ་དཔལ་ཇོ་ནང་བ་ཚང་གི་རང་ལུགས་ལ་འཛིན་ནས། ད་རྗེ་བཙུན་ཏཱ་ར་ནཱ་ཐ་ཚང་གི་རང་ལུགས་ལ་བཟུང་བའི་འབྲོ་ལུགས་འདི་དེ་ཡི་གསུང་གི་ཡོད་གི། དེའི་རྒྱུ་མཚན་གྱིས་ད་འབྲོ་ལུགས་འདི་ཧ་ཅང་གི་དར་རྒྱས་འདི་དར་ཁྱབ་ར་ན་ལུགས་ཆེན་པོ་གཅིག་རེད། དེས་ན་ད་འདི་ནས་གཉིས་པ་འབྲོ་ལུགས་ནི་གསུང་གི་དེ་རྒྱ་གར་ཤར་ཕྱོགས་ཝཱ་རཱ་ཎ་ཞེས་པར་ཡབ་གཤིན་རྗེ་གཤེད་ཀྱི་རྣལ་འབྱོར་བ་བྲམ་ཟེ་བདེ་བྱེད་དང་། ཡུམ་ཡེ་ཤེས་ཀྱི་རྣལ་འབྱོར་མ་པདྨ་ཅན་གཉིས་ཀྱི་སྲས་སུ་སྐུ་འཁྲུངས་པའི་དུས་ཞབས་པ་ཆེན་པོ་ཞེས་པ་ནི་དེ་རེད། ད་འདིའི་དབང་དུ་བྱས་ན་རྒྱ་གར་འཕགས་པའི་ཡུལ་ལ་ཐོག་མར་སྤེལ་བ་བོ་དེ་ཙི་ལི་པཎ་ཆེན་མ་ཡིན་པ། དེ་དུས་ཞབས་ཆེ་བ་ཡིན་ནོ། ད་གོང་ནས་ར་ལུགས་ཀྱི་དབང་དུ་བྱས་ན་ར་ཆོས་རབ་ཚང་གི་ལུགས་གཞིར་བཞག་རྒྱུ་ཡིན་ན་ཐོག་མར་ཙི་ལི་པཎ་ཆེན་གྱིས་སྤེལ་ཞིང་དེའི་སློབ་མ་དུས་ཞབས་པ་ཆེན་པོ་ཡིན་ནོ་དེ་རེད། དེས་ན་འདིའི་སྐབས་སུ་ད་ཐོག་མར་སོན་འདྲ་ནོ་ཕྱིར་རྒྱ་ཆེར་སྤེལ་ནོ་དེ་མཁས་པ་མི་འདྲ་ནོ་དེ་རེད། ད་དུས་ཞབས་པ་ཆེན་པོ་ཞེས་པ་ནི། རྒྱ་གར་དུ་ཐོག་མར་དུས་འཁོར་གྱི་རྒྱུད་དར་སྤེལ་མཛད་པ་བོ་ཡིན་པར་འདོད་དེ་གསུང་གི་ནོ་དེ་རེད། ད་དུས་ཞབས་ཆེ་བ་འདི་ཚང་ར་ད་ཧ་ཅང་གི་མཁས་པ་ཆེན་པོ་ཡིན་ནི་དེ་མི་རེད། ད་འདིའི་ནང་ང་རྣམ་ཐར་ལོ་རྒྱུས་མང་བོ་ཞུས་མེད་ཀི་ར་ཁ་སྐོང་གི་ཚུལ་དུ་ཞུས་ན་ར་ཆོག་གོ། སྤྱིར་ན་རྒྱ་གར་འཕགས་པའི་ཡུལ་ལ་གཤིན་རྗེ་གཤེད་ཀྱི་རྣལ་འབྱོར་བ་ཟིག་ད་ཡབ་ཡུམ་གཉིས་ཡོད་གསུང་གོ་གི། དེའི་ཡབ་ཡུམ་གཉིས་ཀྱིས་གཤིན་རྗེ་གཤེད་ཀྱི་རྒྱུད་ནས་འབྱུང་བའི་རིགས་ཀྱི་སྲས་བསྐྲུན་པའི་ཆོ་ག་བྱས་ད་དེའི་ཆེ་བ་ཟིག་འཁྲུངས་ནོ་འདི་ད་འདི་དུས་ཞབས་པ་ཆེན་པོ་ཟེར་གོ་ནོ་དེ་ཡིན་གསུང་གོ། ངེས་ན་རྒྱ་གར་འཕགས་པའི་ཡུལ་འདི་སྤྱིར་བཏང་གི་ད་ཅིག་རིག་གནས་ཡ་མཚན་གི་དར་ས། ཆོས་ལུགས་མང་བོ་དར་ས་དེ་མོ་རེད་མོ། དེས་ན་ཞ་ཡི་ཆུང་ཆུང་སོ་སྐྱེས་མ་ཐག་པ་ནས་བཟུང་སྟེ་རིག་པ་དྭངས་མོ་ལོག་རྒྱུའི་ཆེད་ད། གི་ཝང་ར་དེ་ཚོ་སྐྱེས་ཐོག་གི་ཝང་གི་དི་ཡིག་འབྲི་རྒྱུ་འདྲ་འདྲ། ཨ་ཡིག་འབྲི་རྒྱུ་འདྲ་འདྲ། དེ་གི་རྗེ་བཙུན་འཇམ་པའི་དབྱངས་ར་ལྷ་མོ་དབྱངས་ཅན་མ་ར་དེ་ཚོ་སྐྱེས་དུས་ཐོག་དང་པོ་ནས་ཤེས་རབ་རྣོན་པོ་གི་ཐབས་ལ་འབད་རྒྱུ་དེ་མོ་མང་བོ་ཡོད་སོག་གི། དེ་དང་འདྲ་བར་ད་འདི་ནས་ར་ཁོང་གི་ཡབ་ཡུམ་གཉིས་ཀ་གཤིན་རྗེ་གཤེད་ཀྱི་རྣལ་འབྱོར་བ་གཉིས་ཡིན་ནི་གི། དེ་གི་ད་གཤིན་རྗེ་གཤེད་ཀྱི་རྒྱུད་ནས་རིགས་ཀྱི་སྲས་བསྐྲུན་པའི་ཆོ་ག་ཡོད་ནོ་དེའི་ཆོ་ག་དང་སྒྲུབ་པའི་དེ་ཡི་ད་དེ་ཁྱེའུ་ཟིག་འཁྲུངས་ནོ་དེ་རེད་གསུང་གོ་གི། དུས་ཞབས་པ་ཆེན་པོ་འདི་ཚང་། དེ་གི་སྐུ་ཚང་ཆེར་སྐྱེས་པའི་ཚེ་ན་བྱང་ཆུབ་སེམས་དཔའ་དངོས་སུ་ཆོས་སྟོན་པ་ཡོད་པར་གྲགས་ནས་ད་སྙན་དུ་བྱོན་ནི་ཡིན་ཟེར། དེ་དག་གསུང་གོ་གི། ད་འདི་ནས་ར་ཆུང་ངུའི་དུས་ནས་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་སྟེ། ཁོང་ནི་ཤེས་རབ་རྣོ་ཞིང་དབང་པོ་གསལ་བ་ཞིག་ལགས་པས་ཆུང་ངུའི་དུས་ནས་རྒྱལ་བའི་བསྟན་པར་རབ་ཏུ་བྱུང་སྟེ་མདོ་རྒྱུད་རིག་གནས་ཀུན་ལ་མཁས་པར་སྦྱངས་ཟེར། ད་ཅི་འདི་ཁྲི་བྱ་གི་དཔེ་ཆའི་ནང་ང་དེ་མོ་ཟིག་བྲིས་ཡོད་ནོ་དེ་རེད། དེ་གི་ད་སྔོན་གྱི་སྨོན་ལམ་གྱི་མཐུ་སད་དེ། བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་ཤམ་བྷ་ལར་ཕེབས་ཚེ་ལམ་བར་ནས་བྱང་ཆུབ་སེམས་དཔའ་སའི་སྙིང་པོ་རིགས་ལྡན་དཔལ་སྐྱོང་གིས་ཞལ་གཟིགས་ཤིང་དུས་འཁོར་རྒྱུད་འགྲེལ་དང་བཅས་པ་ཡོངས་རྫོགས་གནང་ཟེར་གོ་ནོ་དེ། དེ་ཡིན་ན་ད་འདི་ཀིར་ཚང་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་ཕེབས་ཚུལ་གྱི་ཐད་ནས་བཤད་ན་ར། ཙི་གེ་གཞན་འདི་བཤད་སྟངས་མི་འདྲ་བ་འདྲ་འདྲ་གཉིས་འདྲ་འདྲ་ཡོད་ནི་དེ་ནས་གསུང་གོ་གི། ད་ཀིར་ཚང་ཡ་མཚན་གི་ཅིག་ཆུང་དུས་ནས་ཤེས་རབ་ཧ་ལས་པ་གི་རྣོན་པོ་ཅན་དེ་ལྟ་བུ་ཡིན་ནི་གི། དེ་གི་ད་ངེས་ཅན་དུ་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་བྱང་ཆུབ་སེམས་དཔའ་གི་འབྲས་གནས་ད་རྒྱུད་སྡེ་ཁྱད་པར་བ་ཟིག་ཡོད་ནོ་དེ་དགོངས་ཡི་ད་དེ་ད་ཤམ་བྷ་ལ་ཕེབས་དགོས་གི་དེ་གསུངས་བཞག་ཟིག་ད་ལྷ་འདི་དེ་ཐུགས་ལ་དགོངས་ཟིག་ལྷག་བསམ་ཁྱད་པར་ཅན། ཤམ་བྷ་ལར་འོང་ན་འཆི་མེད་པའི་མྱ་ངན་གྱི་ཐང་ལ་ཟླ་བ་བཞི་འགྲོ་དགོས་གི་གསུང་གོ། དེའི་རྒྱུ་མཚན་གྱིས་སྲོག་གི་བར་ཆད་དུ་འགྱུར། བྱང་ཆུབ་སེམས་དཔའི་དགོངས་ནས་ཟེར། ད་ལོ་རྒྱུས་ཀྱི་རྣམ་ཐར་ལོ་རྒྱུས་གཞན་པ་ཚོའི་ནང་དེ་མིན་གསུང་གོ་གི། ད་འདི་དགོངས་ནོ་འདི་རིགས་ལྡན་དཔལ་སྐྱོང་ཟེར་གོ་ནོ་དེ་ཚང་རེད་ཟེར། ད་དེ་མིན་གསུང་གོ་གི། ད་གི་བྱང་ཆུབ་སེམས་དཔའ་སའི་སྙིང་པོའི་རིགས་ལྡན་གྱི་རྒྱལ་པོ་དཔལ་སྐྱོང་གི་སྤྲུལ་ལ་བཟུང་ནི་ཡིན་ཟེར། ད་རིགས་ལྡན་གྱི་རྒྱལ་པོ་དཔལ་སྐྱོང་འདི་བྱང་ཕྱོགས་ཤམ་བྷ་ལའི་ཡུལ་གྱི་ཆོས་རྒྱལ་བདུན་དང་རིགས་ལྡན་25་གི་ནང་གི་རིགས་ལྡན་17་པ་རེད། ད་དེའི་རིགས་ལྡན་17་པ་དང་དུས་བཞི་པ་ཆེ་བ་གཉིས་ཀ་འཁྲུངས་པའི་དུས་ཚོད་ཀྱི་དབང་དུ་བྱས་ན་ཙི་གེ་ཐོ་མི་ཐུབ་གི་ར། ད་བྱང་ཆུབ་སེམས་དཔའི་མཛད་པ་བསམ་གྱིས་མི་ཁྱབ་པ་རེད་མོ། དེའི་རྒྱུ་མཚན་གྱིས་བྱང་ཆུབ་སེམས་དཔའ་སའི་སྙིང་པོ་གི་རིགས་ལྡན་དཔལ་སྐྱོང་གི་སྤྲུལ་བ་བཟུང་ཡི་ད་དེ་ད་ཞལ་གཟིགས་ཡི། ཁྱོད་གང་དུ་འགྲོ་རྒྱུ་ཡིན། གང་གི་ཕྱིར་དུ་འགྲོ་ཟེར་དེ་ཡི་རྗེས་དེ་ད་ཁོང་གིས་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་འགྲོ་རྒྱུ་ཡིན་གསུངས་ཡི། ད་དེར་འགྲོ་ན་ཧ་ཅང་གི་དཀའ་གི་ཟེར། ད་ཁྱེད་ཀྱིས་དེ་ལྟ་བུའི་རྒྱུད་སྡེ་ཁྱད་པར་བ་འདི་ཉན་ན་འདོད་ན་ཁོང་གི་མདུན་ནས་གསུངས་ན་ཆོག་ཟེར། ད་གི་ད་འདི་དུས་བཞི་པ་ཆེན་པོ་ཚང་གི་ར་རིགས་ལྡན་གྱི་སྤྲུལ་བ་ཡིན་པ་ཞེས་གསོལ་བ་བཏབ་པས། ད་ཟླ་བ་བཞིའི་བར་དུ་དབང་རྒྱུད་སེམས་འགྲེལ་དང་བཅས་པ་ར་གཞན་རྒྱུད་སྡེ་མཐའ་དག་གནང་བ་བུམ་པ་གང་བྱོའི་ཚུལ་དུ་འཆད་ནས་གསན་ནས་ད་ཕྱིར་རྒྱ་གར་འཕགས་པའི་ཡུལ་དུ་བྱོན་ཏེ། དེ་འཇམ་དཔལ་གྱི་སྤྲུལ་བ། འདི་རིགས་ལྡན་འཇམ་དཔལ་གྱི་སྤྲུལ་བ་ཡིན་ཟེར་དུས་བཞི་པ་ཆེན་པོ་དེ་གསུང་གོ་གི། ད་དེ་ལྟ་བུའི་འཇམ་དཔལ་གྱི་སྤྲུལ་བ་དུས་བཞི་པ་ཆེན་པོ་ཚང་གི་གཞུང་ལུགས་འདི་དར་རྒྱས་གོང་འཕེལ་ལ་བཏང་ནས་དེ་ལྟ་བུ་གསུང་གི་ཡོད་གི། ད་འདི་ཡང་ལོ་རྒྱུས་ཀྱི་ཟུར་མི་འདྲ་བ་ཙི་གེ་གཉིས་ཡོད་ནས། ཀིར་ཚང་ཐད་ཀར་དུ་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་ཕེབས་ནི་ཟེར་ར། བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་མ་ཕེབས་པ། ད་ལམ་ནས་རིགས་ལྡན་དཔལ་སྐྱོང་བྱང་ཆུབ་སེམས་དཔའ་སའི་སྙིང་པོའི་སྤྲུལ་བ་རིགས་ལྡན་དཔལ་སྐྱོང་གི་མདུན་ནས་གསན་ནི་གི། དེ་མིན་གི་བཤད་སྟངས་མི་འདྲ་བའི་ཟུར་ཙི་གེ་མི་འདྲ་བ་གཉིས་ཡོད་གི། དེས་ན་ད་དུས་བཞི་པ་ཆེན་པོ་ནི་མཁྱེན་རབ་ཧ་ཅང་གི་བསམ་གྱིས་མི་ཁྱབ་པ་ཡིན་ནི་གི། དུས་སྐབས་དེ་རྒྱ་གར་ན་དགེ་སློང་བློ་ཤིན་ཏུ་རྟུལ་བ་ཟིག་གིས་འདོད་པའི་ལྷ་ལ་གསོལ་བ་དེ་རྨི་ལམ་ལྷའི་ལུང་བསྟན་པ་ལ་བརྟེན་ཏེ་བྱུ་རུ་ལ་ཀུ་རུ་ཀུ་ལེའི་སྐུ་མཚོན་གང་བ་བྱས་ན་བུད་མེད་ཀྱི་རོ་གི་ཁ་བཅུག་ན་ད་རྒྱབ་ཏུ་སྐྱིལ་ཀྲུང་དང་བཅས་བཞག་ཡི་ད་དེ་ད་ཞག་བདུན་སྒྲུབ་རྒྱུ་ཡིན་ན་ཁ་གྱེན་དུ་བསྟན་ན་ཅི་འདོད་ཟེར་བ་ལ། ད་དངོས་གྲུབ་སྒྲུབ་ཡི་ད་དེ་དེ་མིན་གསུངས་ནི་རེད་གསུང་གོ། ཅི་འདོད་དེ་དེ་ཡིན་ནོ། ད་དེའི་དུས་སྐབས་དེ་རྒྱ་གར་འཕགས་པའི་ཡུལ་ལ་དགེ་སློང་ཟེར་ཡ་མཚན་གི་རིག་པ་མི་ཡག་ནི་དེ་མིན་ཟེར་ཡོད་ནོ། དེའི་ཀུ་རུ་ཀུ་ལེ་སྒྲུབ་ཡི་ད་དེ་བུད་མེད་ཀྱི་རོ་ཟིག་གི་སྟེང་ནས་ཀུ་རུ་ཀུ་ལེ་སྒྲུབ་ཡི་ད་ག་ད་དེའི་དངོས་གྲུབ་དེ་འགྲུབ་ཡི་ད་དེ་ད་ཅི་འདོད་ཟེར་གོ་ནོ། མཐོང་ཚད་ཟིན་པ་འདོད་ཅེས་ད་མཐོང་ཚད་མིག་གི་མཐོང་ཚད་དུ་ཁོང་གི་རྒྱུད་ལ་ད་ངེས་ཤེས་ར་ནོ་རྙེད་ཐུབ་ནས་དེ་ལྟ་བུ་ཟིག་དགོས་ཟེར་དེ་ཞུས་ན་ཆོག་ནི་རེད་གསུང་གོ་གི་ར། ཀིར་ཚང་གི་ཙི་གེ་བློ་འདྲ་འདྲ་གཞི་ནས་བརྗོད་པ་ཙི་གེ་ནོར་སོང་ཡིན་ད་དེ་བྲིས་ཚད་ཟིན་པ་ཟིག་འདོད་ཅེས་ད་དེ་ད་ཡི་གེ་ལ་བྲིས་བཞག་ནི་ཡིན་ན་ཚང་མ་དུ་ཁོང་གི་ཤེས་ན་འདོད་གི་ཟེར་དེ་ཡི་དྲག་གསུང་ནོ་ལྟར་དུ་དེ་ལྟར་དེ་ལྟ་བུའི་དངོས་གྲུབ་ཟིག་གནང་ཡིན་ད་དེ་ད་པཎྜི་ཏ་ངག་དབང་གྲགས་པ་ཟེར་རྒྱུ་ཟིག་ཧ་ལས་པ་གི་མཁས་པ་ཆེན་པོ་ཟིག་མཁར་ས་བ་ནས་གཙུག་ལག་ཁང་ན་བཞུགས་ནི་རེད་གསུང་གོ། དེ་ག་ད་དེ་ལྟ་བུའི་མཁས་པ་ཆེན་པོ་དུ་སང་ར་དུས་བཞི་པ་ཆེན་པོ་རྣམ་པ་གཉིས་ཀྱིས་མཇལ་ཡི་ད་དེ་ད་ཕན་ཚུན་གི་བར་དེང་སྐབས་ཀྱི་སྐད་ཆ་ཡིན་ན་བགྲོ་གླེང་གནང་ཡི་ད་དེ། ད་ཁྱེད་ཀྱིས་རྒྱུད་སྡེ་ཁྱད་པར་བ་གང་དག་ཤེས་ཟེར་དུས་བཞི་པ་ཆེན་པོ་སང་ལ་དྲིས་དུས་ད་ཁོང་གིས་རྒྱུད་འདི་དང་འདི་ལྟ་བུ་ཤེས་ཟེར་ད་དེ་ད། རྒྱུད་སྡེ་ཁྱད་པར་མང་བོ་གི་མཚན་དྲངས་ཡི་དེ་ཡི་དེ་མཚན་ཙམ་གྱི་གྲངས་ཀ་ཟེར་ར་ད་ལྟའི་འདི་བྲིས་ཚད་ཤེས་ནོ་གི་རྣལ་འབྱོར་བ་མཁས་པ་ཆེན་པོ་ད་གོང་ནས་བཤད་ནི་པཎྜི་ཏ་ངག་དབང་གྲགས་པ་ཚང་གི་སྔ་ན་ཀིར་ཚང་གི་རྒྱུད་སྡེ་ཁྱད་པར་བ་གི་མཚན་ཙམ་ཟིག་བགྲངས་ནོ་ར་གོ་མ་མྱོང་ནས་མཚན་ཙམ་ཟིག་ཐུགས་ཐོག་འཛིན་དགོས་ན་ར་དཀའ་དཀའ་ལྟ་བུ་གྱུར་ནས་དེ་ལྟ་བུ་རེད་ཟེར་གོ། དེ་གང་རེད་ཟེར་དུས་དུས་བཞི་པ་ཆེན་པོ་འདི་ཚང་གི་ད་སྤྱིར་གསང་སྔགས་ཀྱི་རྒྱུད་སྡེ་ཁྱད་པར་བ་མང་བོ། ནང་སྒོས་སུ་དཔལ་དུས་ཀྱི་འཁོར་ལོ་གི་རྒྱུད་སྡེ་སྔར་གོ་མ་མྱོང་ཧ་ཅང་གི་གཞུང་ལུགས་མང་བོ་ལ་གཟིགས་རྟོག་གནང་བཞག་ནོ་མཁྱེན་རྒྱ་ཉི་མ་བཞིན་དུ་འབར་བསྡད་ཡོད་ནོ་དེ་མཚོན་ནི་རེད་ཟེར་ད་དེ་ད་སྟག་ཚང་ལོ་ཙཱ་བ་ཚང་གི་དུས་འཁོར་སྤྱི་དོན་བསྟན་པའི་རྒྱ་མཚོ་ཟེར་རྒྱུ་ཡོད་ནོ་དེའི་ནང་དུས་བཞི་པ་ཚང་གི་རྣམ་ཐར་ཟེར་དེ་ངས་གསུང་ཡོད་གི། ད་ལྟ་དེ་རིང་འདི་ནས་ཚུར་ཁ་སྐོང་གི་ཚུལ་དུ་ཞུ་ནི་ཡིན། འོ་དེ་རེད། དེས་ན་ད་འདི་ནས་ར་ཆུང་ངུའི་དུས་ནས་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་སྟེ་མདོ་རྒྱུད་རིག་གནས་ཀུན་ལ་མཁས་པར་སྦྱངས། དེ་གི་སྔོན་གྱི་སྨོན་ལམ་གྱི་མཐུ་སད་དེ་བྱང་ཕྱོགས་ཤམ་བྷ་ལར་ཕེབས་ཚེ་ལམ་བར་ནས་བྱང་ཆུབ་སེམས་དཔའ་སའི་སྙིང་པོ་རིགས་ལྡན་དཔལ་སྐྱོང་། འོ་ད་དེ་དང་འཕྲད་ཚུལ། རྗེ་བཙུན་ཇོ་ནང་ཏཱ་ར་ནཱ་ཐ་ཚང་གི་ཐད་ཀར་དུ་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་ཕེབས་ནོ་དེ་ཡིས་གསུངས་ཡོད་གི། འདི་ནས་འདི་རེད། ལམ་བར་ནས་བྱང་ཆུབ་སེམས་དཔའ་སུའི་མྱིང་རིགས་ལྡན་དཔལ་སྐྱོང་གི་ཞལ་གཟིགས་ནི་རེད་ཟེར་གི། དེ་གི་ངི་འདི་མཆན་བརྒྱབ་པའི་ད་དེ། འདི་ནི་རིགས་ལྡན་17པ་དཔལ་སྐྱོང་གི་དུས་དང་སྦྱོར་དཀའ་ཡང་དེ་ཟེར་ནི། རྒྱུ་མཚན་གང་རེད་ཟེར་ཏེ་རིགས་ལྡན་དཔལ་སྐྱོང་འདི་ཚང་འདི་རིགས་ལྡན་25གི་ནང་གི་17པ་རེད། འདི་ཚང་སྤྱི་ལོ་ཁ་རྩང་ལོ་ཚིགས་ཞུས་ནོ་བཞིན་དུ་སྤྱི་ལོ་1427གི་ལོ་ཁྲི་ལ་བཞུགས་གི། སྤྱི་ལོ་1526གི་ལོ་ཁྲི་མཐར་ཕྱིན་ནས་དེ་ལྟ་བུ་ཟེར། དེ་ཡིན་ན་དུས་རབས་15པའི་ནང་རེད། དུས་རབས་15པ་དང་16པའི་ནང་དུ་རེད། དེ་དུས་ད་འདི་ནས་བྱང་ཆུབ་སེམས་དཔའ་དུས་བཞི་པ་ཆེན་པོ་ཁིར་ཚང་མཚོན་གྱི་ན་ད་འདི་རབ་བྱུང་མ་ཚུགས་གོང་གི་དེ་ལོ་60ཐམ་པ་གི་སྔོན་དུ་རེད་ཟེར་གོ་ནོ། རབ་བྱུང་དུ་སྤྱི་ལོ་1027གི་ལོ་ཚིགས་ནི། ད་དེའི་ད་རུང་དེའི་ཡར་ནང་གི་ལོ་60ཐམ་པ་ཡིན་གྱི་ན་རིགས་ལྡན་དཔལ་སྐྱོང་དུ་སྤྱི་ལོ་1427ནས་526གི་བར་ཡིན་དུས། ལོ་400་500ཟིག་གི་ཁྱད་པར་གྱི་སྐོར་ནི་རེད་ཡ། ད་ངས་འདི་ནས་བཤད་གོ་ནི་རིགས་ལྡན་དཔལ་སྐྱོང་རིགས་ལྡན་17པ་དཔལ་སྐྱོང་དང་སྦྱོར་དུས་ཀྱི་སྒོ་ནས་བཤད་ན་སྦྱོར་དཀའ་གི་ཟེར་གོ་ནི་རྒྱུ་མཚན་དེ། ད་དུས་བཞི་པ་ཆེན་པོ་འདི་ཚང་སྤྱི་ལོ་1027གི་ལོ་གི་ཡན་ཆོད་གི་ལོ་60ཡས་མས་ཟིག་ག་བྱོན་ནི་ཟིག་རེད། དེ་གི་དུས་རིགས་ལྡན་དཔལ་སྐྱོང་འདི་ཚང་སྤྱི་ལོ་1526གི་ལོ་ཁྲི་མཐར་ཕྱིན་ཟིག་ད་བར་དུ་ལོ་500ཡས་མས་ཟིག་གི་བར་ཆད་ཀྱི་སྐོར་ནི་གི་དུས་ཀྱི་སྒོ་ནས་སྦྱོར་དཀའ་གི། སྦྱོར་དཀའ་ན་རིགས་ལྡན་དཔལ་སྐྱོང་གི་རྩ་བ་ཉིད་ནས་ཞལ་མ་གཟིགས་ནི་རེད་ཟེར་ན་དེ་ངེས་པ་མེད་གི། དེ་རྒྱལ་བ་རྒྱལ་སྲས་ཀྱི་སྤྲུལ་པའི་བཀོད་པ་མཐའ་ཡས་པས་དོགས་པ་མི་དགོས་ཚུལ་སྟག་ཚང་ལོ་ཙཱ་བ་སོགས་ཀྱིས་གསུངས་པ་ཇི་བཞིན་བཟུང་བར་རིགས་སོ། དེ་ཟེར་ནས་ད་སྟག་ཚང་ལོ་ཙཱ་བ་འདི་ཚང་གི་རིགས་ལྡན་དཔལ་སྐྱོང་འདི་མ་རེད། དེ་ཆི་ཟེར་དགོས་གི། བྱང་ཆུབ་སེམས་དཔའི་སྤྱོད་པ་བསམ་གྱིས་མི་ཁྱབ་པ་ཡིན་ནི་གི། ད་དུས་འཁོར་སྤྱི་དོན་གི་ནང་འོ་ད་འདི་ད་དེ་ཞལ་གཟིགས་ན་མི་ཆོག་རྒྱུ་མེད་གི་དག་གསུངས། ད་གི་ད་སྟག་ཚང་ལོ་ཙཱ་བ་གསུང་གི་ཡོད་ནོ་འདི་ཚང་ད་རྗེ་ཐམས་ཅད་མཁྱེན་པ་ཚང་བ་འགལ་བའི་ཁུར་ཆེན་18། བྱང་ཆུབ་ལམ་རིམ་ཆེན་མོ་གི་ནང་འགལ་བའི་ཁུར་ཆེན་18བརྩིས་ཡི་ད་དེ་དགག་བཞག་གནང་མཁན་གི་དཔལ་ས་སྐྱའི་མཁས་པ་ཆེན་པོ་དེ་ཚང་རེད། ད་སྟག་ཚང་ལོ་ཙཱ་བ་ཆེན་པོ་གསུང་གི་ནོ་དེ། ད་འདི་ཚང་གི་རྣམ་ཐར་ལོ་རྒྱུས་ངི་ན་ཕལ་ཆེར་ཞུ་རྒྱུ་རེད་བསམ་གི། ད་ཚང་མ་ཅིག་ཞུ་ཡི་ར་མི་ཚར་གི་ར། གང་ལྟར་ཀྱང་སྟག་ཚང་ལོ་ཙཱ་བ་འདི་ཚང་གི་རྗེས་ནས་རྗེ་རིན་པོ་ཆེ་ཚང་བ་སྟག་ལུས་འགྱོད་ཚངས་སུ་ཕུལ་བ་ཟེར་ཡི་ད་དེ། ད་རྗེ་ཐམས་ཅད་མཁྱེན་པ་ཧ་ལས་པ་གི་བསྔགས་བརྗོད་ཟབ་མོ་གནང་བ་ནོ། ཆོས་རྗེ་གྲུབ་མཐའ་མཐུན་ལམ་གི་སྟེང་ཡང་ཁོང་གི་ཕྱག་རྗེས་ཟབ་མོ་བཞག་ནས་དེ་ལྟ་བུ་རེད་མོ། ངི་ན་ཅིག་རྗེ་རིན་པོ་ཆེ་ཚང་གི་རྣམ་ཐར་བཞག་གི་འདུག་དེ། བྱང་ཕྱོགས་འདི་ན་ཚིག་ཙམ་བྱུང་བ་དཀོན། དོན་ལ་སྒྲོ་འདོགས་གཅོད་པ་དེ་བས་དཀོན། ཚིག་དོན་ཉམས་སུ་ལེན་མཁན་སྲིད་མཐའ་ཙམ། འདི་གསུམ་མཐར་ཕྱིན་ཁྱོད་ལ་ཕྱག་འཚལ་ལོ་ཟེར། ད་རྗེ་རིན་པོ་ཆེ་ལ་ད་བསྟོད་པ་གནང་ནི་རེད་ཟེར་ངི་རྣམ་པ་ཚོ་ཞུ་མྱོང་ཡོད། འོ་ད་དེ་ལྟ་བུའི་བསྟོད་པ་གནང་མཁན་དེ་ཚང་རེད། སྤྱི་ལོ་1405གི་ལོ་གཙང་གཡས་རུ་ཟེར་གོ་ནོ་དེ་ནས་སྐུ་འཁྲུངས་ནི་རེད། ཆུང་དུས་ཁིར་ཚང་གི་མཚན་ན་དཀོན་མཆོག་སྐྱབས་གསུང་གོ་གི། ད་ལྟ་གི་ཡི་གེ་འབྲི་ཀློག་ལ་སོགས་པ་དེ་ཚོ་བཞུ་འདི་ཆུང་དུས་ནས་སྦྱངས་ཏེ་མཁས་རེ་ཆེ་རེ། སློབ་དཔོན་འདྲ་དུ་གཞན་ན་བྱོན་མཁན་བྱོན་པའི་སྐབས་སུ་ཡིག་ཕྲུག་ད་དགེ་རིགས་ར་དེ་ཚོ་རྒན་གཞོན་15སྐོར་ཟིག་ཁིར་ཚང་གི་ཆུང་དུས་དགུང་ལོ་7ཟིག་གི་སྟེང་ནས་དགེ་རྒན་ཡེད་ཐུབ་ནས་དེ་མོ་རེད་གསུང་གོ། ད་དགུང་ལོ་20འི་སྟེང་སེང་གེ་རྒྱལ་མཚན་ཟེར་གོ་ནོ་དེ་ཚང་གི་འདི་ནས་རབ་ཏུ་བྱུང་། ད་མཁྱེན་རབ་དབང་ཕྱུག་གྲགས་པ་བཟང་བོ་ཟེར་གོ་ནོ་དེ་ཚང་གི་འདི་ནས་གཞུང་ཆེན་བཀའ་པོད་དྲུག་ར་བྱམས་ཆོས་ཕྱི་མ་རྣམས་ཀྱི་བཤད་པ། འཇམ་དབྱངས་བཀྲ་ཤིས་དཔལ་ལྡན་ཚང་གི་འདི་ནས་ཚད་མ་སྡེ་བདུན་ར་ཀུན་བཏུས་ལ་སོགས་པ། ད་གཞུང་ལུགས་མང་བོ་ལ་སྦྱངས། དེ་གི་ཀུན་མཁྱེན་རོང་སྟོན་པ། ད་རོང་སྟོན་ཤེས་བྱ་ཀུན་གཟིགས་ཀྱིས་ད་དཔལ་ས་སྐྱའི་མཁས་པ་ཆེན་པོ་རུ་བཞུགས་ནོ་དེ་ཚང་རེད། དེ་ཚང་གི་མདུན་ནས་འབུམ་དཀྲུག་ར་མེ་ཏོག་ཕྲེང་རྒྱུད་ཀྱི་ཊཱི་ཀ་ལ་སོགས་པ་ད་གཞུང་ལུགས་མང་བོ་ལ་ཐོག་མ་ཉིད་ནས་སྦྱངས་ཡི་ད་དེ་ད་མཁས་པ་ཆེན་པོ་ལོག་སོང་ནི་དེ་མོ་རེད། ལྷག་པར་གི་ཞྭ་ལུ་བ་རིན་ཆེན་བསོད་ནམས་འཕེལ་ཟེར་གོ་ནོ་དེ་ཚང་གི་མདུན་ནས་དུས་འཁོར་གི་བཤད་པ་གསན་ནི་རེད་ཡ། ད་སྟག་ཚང་ལོ་ཙཱ་བ་འདི་ཚང་དཔལ་དུས་ཀྱི་འཁོར་ལོ་གི་ཕྱོགས་ད་ཡ་མཚན་གི་དེའི་ཕྱག་རྗེས་ཟབ་མོ་བཞག་ནི་དེ་མོ་རེད། དེ་གི་རྒྱུ་སྐར་གི་རྩིས། སྐར་ནག་གི་ཕྱག་ཁྲིད། ད་ཕྱོགས་ཁྲ་ལ་སོགས་པ་ད་མང་བོ་ལ་སྦྱངས། དེ་ནས་སྐད་གཉིས་སྨྲ་བ་ཐུགས་རྗེ་དཔལ་ཟེར་གོ་ནོ་དེ་ཚང་གི་མདུན་ནས་སྒྲ་ཀ་ཙན་དབྱངས་གསུམ་ལ་སོགས་པ་དེ་མོ་སྦྱངས་ཡི་ད་དེ་ཡ་མཚན་གི་མཁས་པ་ཆེན་པོ་རེད། བོ་དོང་པཎ་ཆེན་འདྲ་འདི་ཚང་གི་བླ་མ་ལ་བསྟེན་མྱོང་ནི་རེད། ད་སྟག་ཚང་ལོ་ཙཱ་བ་ཟེར་ན་རྗེ་རིན་པོ་ཆེ་གི་རྩོད་ཟླ་བཞེངས་གི་འདུག་ནི་དེ་མོ་རེད་མོ། ཡ་མཚན་པ་གི་མཁས་པ་ཆེན་པོ་རེད། རྗེས་ནས་འདི་ཆོས་འཁོར་ཟེར་གོ་ནོ་གདན་ས་དེ་ཚོ་ཕེབས། འཆད་རྩོད་རྩོམ་གསུམ་གི་སྒོ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡུན་རིང་དུ་བསྐྱངས་ནི་དེ་མོ་རེད། སྤྱིར་ན་སྟག་ཚང་ལོ་ཙཱ་བ་འདི་ཚང་ཕྱི་ནང་གི་རིག་གནས་ཐམས་ཅད་ལ་མཁས་གི། ཁྱད་པར་དུ་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཆེན་པོ་ཟེར། དེའི་རྒྱུ་མཚན་གི་ཁིར་ཚང་གི་གསར་དུ་འགྱུར་ནས་འགྱུར་བཅོས་མཛད་ནས་དེ་ལྟ་བུ་བཀའ་བསྟན་འགྱུར་གི་ནང་མང་བོ་ཡོད་ནི། དེ་གི་གསུང་ལས་སྐྱེས་པའི་སློབ་མ་གི་ཆ་ནས་བཤད་ན་ར། དབུས་གཙང་རིན་པོ་ཆེ་ཟེར་གོ་ནོ། སློབ་དཔོན་འདུལ་འཛིན་སྔོན་པོ་ཟེར་གོ་ནོ། དེ་ལྟ་བུའི་འོ་ད་མཁས་པ་མང་བོ་ཟིག་ཏུ་ཁིར་ཚང་གི་ཐུགས་འདི་གསུང་ལས་སྐྱེས་པ་གི་སློབ་མ་ཡང་མང་བོ་ཡོད་ནི། གསུང་རྩོམ་གི་ཆ་ནས་བཤད་ན་ར། སྟག་ཚང་ལོ་ཙཱ་བ་ཚང་གི་རིག་གནས་ཀུན་ཤེས་ཟེར་གོ་ནོ། གྲུབ་མཐའ་ཀུན་ཤེས་ཟེར་གོ་ནོ། ད་མདོ་སྡེ་ཀུན་ཤེས། མདོ་དེ། ཟུར་མདོ་ལ་སོགས་པ་ད་གཞུང་ལུགས་ཆེན་མོ་མང་བོ་གསུངས་པ་ནི། དུས་འཁོར་གྱི་ཕྱོགས་ནས་བཤད་ན་དུས་འཁོར་སྤྱི་དོན་དུ་གསུངས་པ་ནི། ད་ངས་གོང་ནས་བརྗོད་པ་ནི་ད་དུས་འཁོར་སྤྱི་དོན་ལ་སོགས་ད་གི་སྒྲ་སྐད་བཙན་དབྱངས་གསུམ་གྱི་འགྲེལ་བ་ལ་སོགས་པ་མང་བོ་ཞིག་ནས་ད་གསུང་འབུམ་པོ་ཏི་16་འདྲ་ཟིག་བཞུགས་གི། ད་སྟག་ཚང་ལོ་ཙཱ་བ་འདི་ཚང་ང་ད་དེང་སྐབས་གསུང་འབུམ་ར་དེ་ཚོ་ཕལ་ཆེར་པར་ར་འཁོད་ཡོད་གི། དེ་རེད། དེས་ན་ད་དེ་འདི་སྟག་ཚང་ལོ་ཙཱ་བ་ཟེར་ན་དེ་ལྟ་བུ་ཟིག་རེད། ད་འདིའི་ནང་བཞུགས་ནི་མཁས་པ་ཚོ་ཡོངས་རྫོགས་ཀྱིས་བཞེད་མི་ཐུབ་གི་ར། ཡང་ལ་ལ་གི་ལོ་རྒྱུས་ཤེས་ཡ་མི་ཤེས་གི། ད་ཙི་གེ་རེ་ཤེས་ནི་གི་སྐོར་འདྲ་དེ་གི་གནད་འགག་ཅན་གི་མཁས་པ་དེ་མེད་ན་ཞོར་གི་ཙི་གེ་རེ་ཞུས་བཞག་ན་བསམ་ནས། འོ་ད་སྟག་ཚང་ལོ་ཙཱ་བ་སོགས་ཀྱིས་གསུངས་པ་བཞིན་ཇི་བཞིན་བཟུང་བར་རིགས་སོ། དེས་ན། ད་རིགས་ལྡན་དཔལ་སྐྱོང་གི་ཞལ་གཟིགས་ཀྱིས་དུས་ཞབས་པ་ཆེན་པོ་ཚང་དུས་འཁོར་རྒྱུད་འགྲེལ་དང་བཅས་པ་ཡོངས་རྫོགས་གནང་། དེ་རེད། ད་དུས་འཁོར་རྒྱུད་ཟེར་དུས་དུས་འཁོར་རྩ་རྒྱུད་དེ་ལ་གོ་རྒྱུ་རེད། དེ་གི་ད་རྩ་རྒྱུད་ཀྱི་ནང་ལས་ཅུང་ཙམ་བསྡུས་པ་དེ་དུས་འཁོར་བསྡུས་རྒྱུད་ཡིན་ད་མོ། འགྲེལ་བ་ཟེར་གི་ནོ་དེ་འགྲེལ་ཆེན་དྲི་མེད་འོད་དེ། ད་བྱང་ཕྱོགས་ཤམྦྷ་ལའི་ཡུལ་ན་ཆེས་ཆེར་དར་ཡོད་ནོ་དེ་ཚོ་གི་གཞུང་ཆ་ཚང་གནང་ཟེར། དེ་ནས་སེམས་འགྲེལ་སྐོར་གསུམ། སེམས་འགྲེལ་སྐོར་གསུམ་གོང་ནས་ཁ་སང་ཞུས་ནོ་དེ་རེད། ཕྱག་རྡོར་བསྟོད་འགྲེལ་ཟེར་གྱི་ཟེར། དེ་གི་དེ་ཀྱེ་རྡོར་གྱི་འགྲེལ་ཆེན། དེ་གི་ད་འདི་དུས་འཁོར་བསྡུས་རྒྱུད་ཀྱི་འགྲེལ་ཆེན་དྲི་མེད་འོད་དེ་ཚོ་རེད། ཡ་ད་སེམས་འགྲེལ་སྐོར་གསུམ་ཆ་ལག་དང་བཅས་པ་ཐུགས་ལ་བཟུང་སྟེ་ཕྱིར་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ནས་སློབ་མ་མང་བོ་བསྐྱངས་ཀྱང་། ཕལ་ཆེར་རྣལ་འབྱོར་བའི་སྤྱོད་པར་གཤེགས་པས་བརྒྱུད་འཛིན་གྱི་ཐུགས་སྲས་གཙོ་བོ་ནི་དུས་ཞབས་པ་ཆུང་བ་བོ་དུ་གསུངས་ནི། ད་རྣལ་འབྱོར་གྱི་སྤྱོད་པར་གཤེགས་པ་གསུང་གི་ནི་འཆད་ཉན་གཙོ་བོ་མང་བོ་མ་གནང་ང་། སློབ་མ་མང་བོ་མ་བསྐྱངས་ང་། ད་དེ་ད་དཔལ་དུས་ཀྱི་འཁོར་ལོ་ལ་ཉམས་བཞེས་གཙོ་བོ་གནང་ཡིན། ད་བསྐྱེད་རྫོགས་ཀྱི་གོ་དོན་འདྲ་དེ་ཚོ་ཉམས་བཞེས་གནང་ཡིན། སྦས་པའི་རྣལ་འབྱོར་བ་གནང་ཡིན། ད་དེ་ནགས་ཁྲོད་དང་དབེན་ཁྲོད་ནས་དཔལ་དུས་ཀྱི་འཁོར་ལོ་ཉམས་བཞེས་གནང་ནོ་མ་གཏོགས་སློབ་ཚོགས་མང་བོ་མ་བསྐྱངས་ང་། ད་དཔལ་དུས་ཀྱི་འཁོར་ལོའི་དབང་ར་དེ་ཚོ་རྒྱ་ཁྱབ་ཏུ་མ་གནང་ང་། དེ་ཡིན་ནི་གི་ད་རྣལ་འབྱོར་བའི་སྤྱོད་པར་གཤེགས་པ་ཟེར་གི་ནོ་དེ་རེད། དེའི་རྒྱུ་མཚན་གྱིས་བརྒྱུད་འཛིན་གྱི་སློབ་མ་མང་བོ་མ་བྱུང་ཟེར་གསུང་གོ་གི། ད་བརྒྱུད་འཛིན་གྱི་སློབ་མ་ཟེར་བྱུང་ནོ་གང་རེད་ཟེར་དུས་དུས་ཞབས་པ་ཆུང་བ་ཟེར་གོ་ནོ་འདི་ཚང་རེད། ད་དུས་ཞབས་པ་ཆུང་བ་འདི་ཚང་སྤྱིར་ན་བོད་ད་ར་གདན་དྲངས་མྱོང་ནི་རེད། བོད་ད་ཕེབས་མྱོང་ནི་རེད། ད་དཔལ་དུས་ཀྱི་འཁོར་ལོ་གི་བརྒྱུད་པ་འདི་བོད་ཁ་བ་གངས་རིའི་ལྗོངས་ལ་སྤེལ་མཁན་གྱི་ནང་གི་རྣལ་འབྱོར་བ་གཅིག་ཡིན་ནི་རེད་ཡ། དུས་ཞབས་པ་ཆུང་བ་ཟེར་གོ་ནོ། ད་ངི་ཁ་རྩང་དེའི་རྣམ་པ་ཚོ་འདི་ཞུས་ནོ་དེ་རེད། ད་འདི། ད་དུས་ཞབས་པ་ཆུང་བ་ཟེར་གོ་ནོ་འདི་ཚང་གི་ལོ་རྒྱུས་ཁ་རྩང་ཅིག་གོང་ནས་ཞུས་བཞག་ནོ་དེ་རེད། དུས་ཞབས་པ་ཆུང་བ་ཟེར་ཡ་དེ་རེད། དེ་གི་ད་དེའི་ཁ་ཆེའི་ཟླ་བ་མགོན་པོ་ཞེས་ཡབ་ཕྱི་རོལ་བ་རྒྱ་རིགས་དང་ཡུམ་ནང་པའི་ཆོས་ལ་དད་པ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པའི་མཁས་པ་ཆེན་པོ་དེ་ལྟར། ད་འདི་ད་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ཟེར་གོ་ནོ་དེ་ཚང་རེད་ཡ། ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ཟེར་དེ་རེད། དེས་ན་ད་འདིའི་སྐབས་སུ། སྤྱིར་བཏང་ཡིན་གྱི་ན་འདི་ནས་ཅིག་བཤད་སྟངས་ཡིན་ན། དུས་ཞབས་པ་ཆེན་པོ་གིས་དུས་ཞབས་པ་ཆུང་བ་ལ་གཙོ་བོ་རྒྱུན་འདི་གཏད། དེ་གི་ད་དུས་ཞབས་པ་ཆུང་བ་ཚང་གིས་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ལ་གནང་ནོ་དེ་ཡོད་ནི་རེད། ད་དུས་འཁོར་གི་བརྒྱུད་པ་ཡིན་ན། ཡིན་ན་ར་ཇོ་ནང་ཏཱ་ར་ནཱ་ཐ་ཚང་གིས་འདིའི་བར་ར་དུས་ཞབས་པ་ཆུང་བ་ཚང་གི་སྲས་ཟིག་ག་དེ་ནཱ་ལེནྡྲ་བ་ར་ཟེར་གི། ད་མཚན་ངོ་མ་བོ་དེ་འདི། མཚན་ངོ་མ་བོ་དེ་བོ་དྷི་བྷ་དྲ་ཟེར་གོ་ནོ། བོ་དྷི་བྷ་དྲ་ཟེར་གྱི་དུས་ཞབས་པ་ཆུང་བ་ཟིག་ག་སྲས་ཟིག་ཡོད་གསུང་གོ། དེ་ཚང་ང་ལྟ་དེ་འདི་བར་ར་བླ་མ་གི་བརྒྱུད་རིམ་གི་ཆ་ཡིས་བཤད་ན་བླ་བརྒྱུད་དེ་གི་དུས་ཞབས་པ་ཆུང་བ་ཚང་གི་སྲས་རྒྱལ་སྲས་ནཱ་ལེནྡྲ་བ་ཟེར་གྱི་ཟིག་དེ་ལྟ་བུ་ཟིག་གསུང་གོ་གི། དེས་ན་ད་དུས་འཁོར་ཆོས་འབྱུང་དེ་རྗེ་བཙུན་ཏཱ་ར་ནཱ་ཐ་ཚང་གི་དུས་འཁོར་ཆོས་འབྱུང་གཞིར་བཞག་རྒྱུ་ཡིན་ན། ད་དུས་ཞབས་པ་ཆུང་བ་དེ་ཉིད་ཀྱི་སྲས་ནཱ་ལེནྡྲ་བ་ཟེར་གོ་ནོ་གི་མཚན་དངོས་ལ་བོ་དྷི་བྷ་དྲ་ཟེར་ནི་ཡིན་ནོ་གསུངས། དེ་གི་ད་ནཱ་ལེནྡྲ་ཟེར་ཁིར་ཚང་གི་མཚན་ན་དེ་ལྟ་བུ་ར་གསུངས་གི། དེ་རྒྱུ་མཚན་གང་རེད་ཟེར་དུས། ད་ནཱ་ལེནྡྲ་གི་གནས་གཞིའི་བདག་པོ་ན་གནང་ཡིན་ད་དེ་ད་སྐྱོང་ཁུར་གནང་ནོ་དེ་ལྟ་བུ་ཡིན། དེའི་རྒྱུ་མཚན་གྱིས་ལས་བཞི་གང་བསྒྲུབ་ན་ར་རླུང་གི་རྣལ་འབྱོར་ཁོ་ནས་སྒྲུབ་ཐུབ་ནས་དེ་ལྟ་བུའི་ཧ་ལས་པ་གི་རྣལ་འབྱོར་བ་ཆེན་པོ་ཡིན་གསུངས། དེ་ལ་སློབ་མ་མང་གི་གསུང་གོ། ཡིན་ན་ཡང་ད་དཔལ་དུས་ཀྱི་འཁོར་ལོ་གི་ཕྱོགས་སུ་འཕྲིན་ལས་ཆེ་བ་འདི་ཁ་ཆེའི་པཎྜི་ཏ་ཟླ་བ་མགོན་པོ་ཡིན་ནོ། དེའི་རྒྱུ་མཚན་གྱིས་དུས་ཞབས་པ་ཆུང་བ་ཚང་གི་སྲས་ནཱ་ལེནྡྲ་བའམ་ཡང་ན་བོ་དྷི་བྷ་དྲ་ཟེར་གོ་ནོ་དེ་ཚང་གིས་ཁ་ཆེའི་པཎྜི་ཏ་ཟླ་བ་མགོན་པོ་ཚང་ང་གནང་ནི་རེད་ཟེར་ད་དེ་ཡིས་གསུངས་གི། འོ་ད་འདི་ཡིན་གཅིག་མིན་གཅིག་གི་འདི་བར་ར་བླ་བརྒྱུད་ཁག་ཅིག་བསྣན་དགོས་ནི་ན་དེ་མོ་ཟིག་རེད། ད་འདི་རྗེ་བཙུན་ཇོ་ནང་ཏཱ་ར་ནཱ་ཐ་ཚང་གི་རིང་ལུགས་གཞིར་བཞག་ན། འོ་དེ་རེད། དེས་ན་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ཟེར་གོ་ནོ་འདི་ཚང་དབུགས་ཐེངས་གཅིག་ལ་གསུངས་གི་ཡ། ད་དེང་སྐབས་ཀྱི་ཅིག་བཤད་ན་ཅིག་སྣ་མི་འཇོ་ནི་འདྲ་འདྲ། དད་པ་དང་ཡིད་ཆེས་དག་སྣང་ཟེར་གོ་ནོ་མེད་ན་བློ་ཅིག་སེམས་མ་མི་འབབ་ནི་དེ་མིན་གྱི་རེད། དབུགས་ཐེངས་གཅིག་ལ་ཤོ་ལོ་ཀ་16་ཙམ་ཟིག་བློ་འཛིན་ཐུབ་གི་ཟེར་གོ་གི་ཡ། ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ཚང་གིས་དབུགས་གཅིག་ལེན་ཚེ། འོ་ད་ཨ་ཚོའི་དབུགས་སྣ་གཅིག་གི་ཚེ་ཤོ་ལོ་ཀ་16་ཙམ་ཟིག་བློ་ཟིན་གི་ཟེར། ད་རྗེ་བཙུན་གུང་ཐང་བསྟན་པའི་སྒྲོན་མེ་ཚང་ལྟ་བུ་མཚོན་རྒྱུ་ཡིན་ན་ཁིར་ཚང་གི་རྣམ་ཐར་ལོ་རྒྱུས་གང་ས་གང་ང་བཞུགས་ནི་རེད། དེའི་ནང་ང་དེ་མོ་གསུངས་ཡོད་གི། དགུང་རེ་བཞིན་དུ་ཤོག་བུ་སྣ་རིང་130་རེ་མ་ཆད་པ་བྱས་ནས་སྐྱོར་རེ་དུ་ཡོད་ནི་རེད། ད་སྔོན་གྱི་སྐྱེས་བུ་དམ་པ་ཚོ་གི་མཁྱེན་དཔྱོད་ཟེར་གོ་ནོ་དེ་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་ཡིན་ཟེར། ཡིན་ན་ར་དེང་སྐབས་རང་རང་གི་རྣམ་དཔྱོད་རང་རང་གི་མཐོང་ཐོས་ཡོན་ཚད་གཞི་བཞག་ཡི་ད་དེ་ད་དེ་ལྟ་བུ་ཡོད་རྒྱུ་མ་རེད་ཟེར་ནས་དོགས་པ་བྱེད་མཁན་ཡོད་ནི་རེད་ར། གང་ལྟར་ན་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་འདི་སང་དབུགས་ཐེངས་གཅིག་ལ་ཤོ་ལོ་ཀ་16་ཙམ་རེ་ཟིན་ནས་ད་ཤེས་རབ་ཁྱད་པར་བ་ཡིན་ནས་དེ་མོ་ཡིན་གསུངས་འདུག་དེ་གི་ད་བླ་མ་བྲམ་ཟེ་བཟང་བོ་ཟེར་གོ་ནོ་དེས། དེ་ལྟ་བུའི་མཁས་པ་ཆེན་པོ་ཟིག་བསྟེན་ནས་ད་ཁ་ཆེའི་ཡུལ་ན་དར་བའི་སངས་རྒྱས་ཆོས་ལུགས་ཀྱི་ད་མདོ་སྔགས་ཀྱི་གཞུང་ཐམས་ཅད་པོ་རྒྱས་པར་གསན། དེ་གི་ད་དེའི་རྗེས་སུ་ཡུལ་དབུས་ལ་བྱོན་ནས་ད་དེ་ད་ནཱ་ལེནྡྲ་བ་ཟེར་གོ་ནོ་གོང་ནས་དུས་བཞི་པ་ཆུང་བ་ཚང་གི་སྲས། དེའི་མདུན་ནས་ད་དུས་འཁོར་སོགས་སྔགས་ཀྱི་ཟབ་དོན་དཔག་ཏུ་མེད་པ་གསན་ནས་ད་ཁིར་ཚང་གི་དུས་འཁོར་སྒྲ་དེ་ཚོ་སྒོམ་མི་དེ་དེ་ད་སྲོག་རྩོལ་འཛིན་པ་སྲོག་རྩོལ་སྒྲ་དེ་ཚོ་མཐར་ཕྱིན་པ་ལྟ་བུ་བྱུང་ནས་དེ་ག་སྐུ་ལ་བྱང་སྐྱེས་རྒྱུ་བ་ཆད་དེ་ཡོད་ནི་ད་ཆབ་གསང་ར་འུ་ཚོའི་སྐྱོ་ད་ར་དེ་ཚོ་འདུག་མི་དགོས་ནི་དེ་ལྟ་བུ་རེད་གསུང་གི། སྔ་ན་ངི་ཆིའི་དགོན་པའི་ནང་ར་དེ་མོ་ཟིག་བཞུགས་ནི་རེད་གསུང་གི། བསྐྱེད་རིམ་ཕྲ་མོ་མཐར་ཕྱིན་སོང་ན་འུ་ཚོའི་སྔགས་ལམ་གི་བསྐྱེད་རིམ་ཕྲ་མོ་མཐར་ཕྱིན་སོང་ན། བྱང་སྐྱེས་མདོར་བསྡུས་ན་ནི་དེ་མོ་རྒྱུ་བ་ཆད་འགྱུར་གི་ད་ཟེར་གོ་གི་མོ། ད་སྐྱེས་བུ་དམ་པ་དེ་ཚོ་གཞན་པ་གི་འཇིག་རྟེན་གི་སྤྱོད་པ་དང་མཐུན་པའི་སྒོ་ནས་མཚམས་མཚམས་ལ་སྤྱོད་ཁང་ར་དེ་ཚོ་ཕེབས། ད་གི་ཞལ་བརྡ་སོགས་གནང་ཡི་སྤྱོད་ཁང་གི་ཁ་ནས་གཞན་པ་ཚོ་ཁ་བརྡ་གནང་ནས་དེ་མོ་ནི་རེད་ཟེར་གོ། རྗེས་ནས་ཁིར་ཚང་སྤྱོད་ཁང་ནང་ནས་ཡར་ཕེབས་སོང་དེ་ཤེས་ནས་འགྱོ་རྒྱུ་ཡིན་ན་རྩ་བ་ཉིད་ནས་སྤྱོད་ད་འདུག་ཡོད་ནི་མ་རེད་ཟེར། དེ་མོ་ང་ཚོའི་དགོན་པའི་ནང་ར་ངག་གི་རྣལ་འབྱོར་བ་ཆེན་མོ་དེ་མོ་བཞུགས་ནི་རེད་ཟེར་གི། སྔ་ན་དགེ་རྒན་རྒན་པ་ཚོ་གི་ཞལ་རྒྱུན་ན་ཡོད་གི། དེ་ཡིན་ན་འདི་ནས་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་འདི་ཚང་ར་སྐུ་ལ་བྱང་སྐྱེས་རྒྱུ་བ་ཆད་ཟེར་ནི་རེད། ལོ་རྒྱུས་ཀྱི་ནང་རྗེ་བཙུན་ཏཱ་ར་ནཱ་ཐ་ཚང་གི་དེ་མོ་གསུངས་ཡོད་གི། དེ་རེད། དེ་གི་ད་ཆོམ་རྐུན་ལ་གདུག་རྩུབ་མཛད་པའི་རིང་བ་སོགས་ནུས་པ་མངའ་ཟེར། ད་རྐུན་མ་ར་དེ་ཚོ་ཡིན་ན་ཁིར་ཚང་གི་ཕྱག་གི་གདུག་རྩུབ་རེ་བཞག་ན་རྩ་བ་ཉིད་ནས་འགྱོ་མི་ཐུབ། གནས་དེ་ཉིད་ལ་ཤིང་འགྱོ་ནས་ད་དེ་མོ་རེད་གསུང་གོ། དེ་གི་འདི་ཡིན་རྒྱུ་ཁ་ཆེ་གི་ཡུལ་གི་རེད་མོ་ར་ཁིར་ཚང་བོད་ད་ཐེངས་མ་གསུམ་མ་ཕེབས་ནི་རེད། དེ་གི་ད་འུ་ཚོའི་སྔགས་ཀྱི་སྐོར་གི་ད་སྒྲུང་གསར་ཟེར་གཞུང་ཆེན་མོ་གྲགས་ཅན་ཚོ་ནི་དེ་ཚོ་ར་རིགས་ཚོགས་ས་སྡེ་ལ་སོགས་པ་ཆོས་མང་དུ་གསུངས། ཁྱད་པར་དུ་ད་དུས་ཀྱི་འཁོར་ལོ་དཔལ་དུས་ཀྱི་འཁོར་ལོ་གི་འཆད་ཉན་འདི་ད་བོད་ཁ་བ་གངས་རིའི་ལྗོངས་ལ་ཧ་ཅང་གི་དར་རྒྱས་གོང་འཕེལ་མཛད་པ་བོ་འདི་ཚང་ད་ཅི་འདི་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ཟེར་གོ་ནོ་དེ་ཚང་རེད། དེ་ཁིར་ཚང་གི་མན་ངག་དེ་ཡ་མཚན་གི་བཀའ་ཐོག་ནས་ཡིན་ཡིན་མིན་མིན་པོ་དུས་འཁོར་འདི་མ་གནང་ནས་དེ་མོ་རེད་ཟེར་གོ་གི། དེའི་རྒྱུ་མཚན་གི་སློབ་མ་གཙོ་བོ་ཟིག་གསུམ་འདི་ཟིག་མ་གཏོགས་མ་གནང་ཟེར་གོ། ཡིན་ན་ར། དེ་གདམས་ངག་ཡོངས་རྫོགས་གནང་བ་ཁིར་ཚང་གི་གདམས་ངག་དཔལ་དུས་ཀྱི་འཁོར་ལོ་གདམས་ངག་ཆ་ཚང་གནང་བཞག་ས་གསུམ་འདྲ་ཟིག་ཡོད་ཟེར། དེའི་ནང་ནས་ལོ་རོ་བ་ཟེར་རྒྱུ་ཟིག་ཡོད་ནོ་དེ་ཚང་དེ་ད་ཅིག་གོང་ནས་བཤད་ནོ་སྤྱོད་པ་རྣལ་འབྱོར་ལ་གཤེགས་ཡི་ད་དེ་ད་རྒྱ་ཁྱབ་ཏུ་སྤེལ་མ་ཐུབ་ཟེར་གསུངས་གོ། དེ་གི་ད་དྲིལ་དེ་ཁིར་ཚང་སྐུ་ར་ཙིག་གེ་ཟིག་མ་བདེ་ཡ་ད་དེ་དྲིལ་བུ་གི་ནད་གིས་ཟིན་ནས་ད་དེ་སྒོམ་ལོང་ཆེན་མོ་མ་སོང་བ་མ་བྱུང་བ་ད་དེ་སྐུ་འདས་སོང་ཟེར། དེ་གི་ད་བུ་རིང་བ་ཟེར་རྒྱུ་ཡོད་ནོ་དེ་དགེ་སློང་ཟིག་ཡོད་ཟེར། དེ་གདམས་ངག་ཆ་ཚང་གནང་ཟེར། ད་ཁིར་ཚང་གི་སྒོམ་ཏག་ཏག་ཅིག་རྒྱབ་ཡི་ད་དེ་སྐུ་ཚེ་དེ་ལ་སྐུ་འཇའ་ལུས་ལ་ཐིམ་སོང་ནས་དེ་ལྟ་བུ་རེད་ར། དཔལ་དུས་ཀྱི་འཁོར་ལོ་གི་འཆད་ཉན་འདི་ཡ་མཚན་གི་རྒྱ་ཆེ་སྤེལ་མ་ཐུབ་ཟེར་གསུང་གོ། དེ་གི་ད་ཁིར་ཚང་གི་ནས་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ཚང་གི་སློབ་བརྒྱུད་ཀྱི་ནང་ནས་ད་ཡ་མཚན་གི་དཔལ་དུས་ཀྱི་འཁོར་ལོ་འདི་ཅིག་རྒྱ་ཆེར་སྤེལ་ནི་ཟིག་ཡོད་ནོ་གང་རེད་ཟེར་དུས་འདི་ལྷ་རྗེ་དགོན་པ་བ་ཟེར་གོ་ནོ་དེ་ཚང་ཡིན་ནི་རེད་གསུང་གི། དེས་ན་ད་འདིའི་སྐོར་འདྲ་འདི་འགྲོ་ལུགས་ཀྱི་མ་ར་བཤད་སྟངས་རེད། ད་ལྷ་རྗེ་དགོན་པ་བ་ར་དེ་ཚོ་ཚང་གི་རྣམ་ཐར་ཅིག་མ་གནང་ནས་ཆོས་བརྒྱུད་བོད་ཁ་བ་གངས་རིའི་ལྗོངས་ལ་དུས་འཁོར་གྱི་བཀའ་བརྒྱུད་པའི་བཀའ་སྲོལ་མི་འདྲ་བ་བདུན་ཡོད་ནོ་དེའི་སྐབས་སུ་ཅིག་བཤད་རྒྱུ་ཡིན་ནི་རེད། ད་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ར་དེ་ཚོ་ནས་བརྒྱུད་ཡོང་ནོ། དེའི་རྒྱུ་མཚན་གྱིས་ད་འདི་ནས་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ཟེར་རྒྱུ་གི་དེ་ལྟ་བུའི་ད་གི་རྟོགས་པ་ཀློང་དུ་བརྡོལ་བསྡད་ཡོད་ནི། དེ་རིམ་གཉིས་ཀྱི་རྣལ་འབྱོར་ལ་དབང་འབྱོར། ཁྱད་པར་དུ་དཔལ་དུས་ཀྱི་འཁོར་ལོ་ལ་བསྐྱེད་རྫོགས་ལ་ད་དེ་སྒོམ་རྟོགས་ཀློང་ཉམས་རྟོགས་ཀློང་དུ་བརྡོལ་བསྡད་ཡོད་ནི་མཁས་པ་ཆེན་པོ་དེ་ལྟ་བུ་ཟིག་ཡིན་ཟེར། དེས་ན་དེའི་ཁ་ཆེའི་ཟླ་བ་མགོན་པོ་ཞེས་དེ་ལ་སྣང་ཟེར་ཟེར་གོ་ནོ་དཔེ་ཆ་འདིའི་ནང་བཤད་ནོ་དོན་དེ་རེད། ཞེས་ད་ལྟ་ངས་ད་ལྟ་ལོ་རྒྱུས་དེ་བཤད་གི་ཡོད་ནོ་འདི་ར་ཇོ་ནང་ཏཱ་ར་ནཱ་ཐ་ཚང་གི་དེའི་དུས་འཁོར་ཆོས་འབྱུང་གི་ནང་ནས་གསུང་གི་ནོ་དེ་གི་ཁ་གསབ་ཡིན་ནི། དེ་གི་ད་ཕྱི་རོལ་བ་རྒྱ་རིགས་དང་ཡུམ་ནང་པའི་ཆོས་ལ་དད་པ་གཉིས་ཀྱི་སྐུ་སྲས་སུ་སྐུ་འཁྲུངས་པའི་མཁས་པ་ཆེན་པོ་དེར་གཏད་ཟེར། ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་ལ་གཏད་ཟེར། དེས་བོད་གངས་ཅན་གྱི་ལྗོངས་སུ་དར་བར་མཛད་དོ་ཟེར་ཏེ། ད་གོང་ནས་བཤད་གོ་ནོ་དགོན་པ་བ་ཟེར་གོ་ནོ་དེ་ཚོ་གཏད་དེ་ད་ཁོང་རྣམ་པ་གིས་བོད་ཁ་བ་གངས་རིའི་ལྗོངས་ལ་དར་སྤེལ་གནང་ནི། དེས་ན་རམ་འགྲོ་གཉིས་ཀྱི་བཞེད་ཚུལ་ལས་དུས་འཁོར་གྱི་རྒྱུད་རྒྱ་གར་དུ་དར་ཚུལ་ཤིན་ཏུ་མདོར་བསྡུས་ཀྱིས་བསྟན་པ་སྟེ། ད་གོང་ནས་བཤད་ནོ་ར་ཆོས་རབ་ཚང་གི་འདིའི་ལུགས་གཞིར་བཞག་ཡི་ད་དེ་ཙི་ལི་པཎ་ཆེན་ནས་བརྒྱུད་པ། དེ་གི་འབྲོ་ཤེས་རབ་གྲགས་པ་ཚང་གི་ལུགས་གཞིར་བཞག་ཡི་ད་དེ་ད་འདི་དུས་བཞི་པ་ཆེ་ཆུང་དང་ཁ་ཆེའི་པཎ་ཆེན་ཟླ་བ་མགོན་པོ་སོགས་ནས་རྒྱ་གར་འཕགས་པའི་ཡུལ་ལ་བརྒྱུད་ཚུལ་འདི་ད་མདོར་བསྡུས་ཟེར་བརྗོད་ནོ་དེ་རེད། མཁས་པ་སོ་སོའི་མཛད་རྣམ་སོགས་འབྲེལ་ཡོད་ཡིག་ཆ་གཞན་དག་ལས་ཤེས་པར་བྱའོ། ད་དེ་རིང་འདི་ནས་ཙ་གི་ཙི་གེ་ངི་ཆེ་ནོ་ཁ་གསབ་གནང་ཡིན། ཁ་གསབ་བྱས་ཡི་ད་དེ་ཁྱེད་རྣམ་པ་ཞུས་བཞག་ན།